ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་སྤྱི་བོར་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་ད་འདུག་སེ་ནི་གཟའ་ཉི་མ་ཆགས་བསྡད་པ་སོང་ཙང་ད་ཕྱི་ལོགས་ལ་ད་ཏིས་ཅིག་སེམས་པ་ཚོ་ཡང་ཏིས་ཅིག་གུ་ཡངས་པོ་ཅིག་བཟོ་ག་འགྲོ་བསྡད་ཡོད། ཨ་ནི་ད་ད་ལྟ་དུས་ཚོད་ལ་ལ་དྭགས་ཀྱི་གནམ་གཤིས་འདྲ་བོ་ཆ་བཞག་ན་ཁ་སང་ད་ཉི་མ་གཉིས་སྔོན་ནས་ད་འདུག་སེ་ནི་གངས་འདྲ་བོ་བབས། དེ་འདྲ་ཅིག་ད་གནམ་གཤིས་ཡིན་ན་ཏིས་ཅིག་གྲང་མོ་འདྲ་བོ་ཅིག་ད་ནི་སྟོན་གྱི་འདུག་ཨ་ནི་ད་ད་ལྟ་ད་ང་འདུག་སེ་ནི་བ་ཛར་ལ་ཡར་ཅིག་འགྲོ་དུས་ཙམ་པ་ད་ངའི་རོགས་པ་དེ་དབང་རྒྱལ་ཁོ་རང་གིས་ད་འདུག་སེ་ང་ཕ་གིར་སླེབས་བར་དུ་སྐྱེལ་དགོས་ལབ་ཟེར་ར། གཞན་པ་ཡང་དེ་ནས་ཡང་གོམ་པ་རྒྱབ་འགྲོ་དགོས་དཔེ་ཐག་རིང་པོ་བྱས་ར། ཨ་ནི་མོ་ཊ་རག་ཏིས་དཀའ་ལས་ཁག་པོ་དཔེ་ཡོད་ར། ཨ་ནི་ཁོ་རང་མཉམ་དུ་ད་ནི་ཞོར་དེ་ནང་ལ་འགྲོ་ཡ་རེད་དོ། ཨ་ནི་མཉམ་དུ་ང་འདུག་སེ་སླེབས་ལ་ཡར་ཅིག་སྐྱེལ། ཨ་ནི་ནང་ལ་འགྲོ་ཡ་རེད་ཤག་ད་དེ་འདུག་སེ་ཅིག་གཟིགས་དང་ར། རི་གང་གང་ཚ་ད་འདྲ་གངས་བབས་བསྡད་བྱས་ར། ཨ་ནི་དཀའ་བོ་དཀའ་བོ་བྱས། འདི་ཡིན་ཡིན་འདུག་ད་ནི་ཏིས་ཅིག་ད་གངས་འདྲ་བོ་ཅིག་ཞུས་འདུག་ལམ་ཁ་དཀྱིལ་ད་གངས་འདི་ཞུས་ཚར་ཞིག་འདུག་མ་གཏོགས་གཞན་པ་འདི་ལམ་ཁ་དེ་ལ་ཞོགས་ཀའི་དུས་ཚོད་དང་གངས་བབས་དེ་འདྲའི་སྐབས་སུ་ལ་ཨ་ནི་ཁ་ལ་བར་དུ་མོ་ཊ་དེ་ན་ཡར་མར་ཇི་ལྟར་ཤོར་ཡ་འདྲ་བོ་དང་ད་རྙོག་དྲ་དེ་འདྲ་བོ་མང་པོ་ཅིག་སླེབས་འདུག་བར་དེ་ལ་འདུག་ལགས་སོ། ད་ཨ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་རིང་ད་དེ་བརྙན་ཐུང་དེ་ད་ག་ལ་བར་དང་འགོ་མ་བཙུགས་སྔོན་ལ་ང་སྐད་ཆ་གཅིག་ལབ་སྙིང་བྲོ་སོང་ད། ཨ་ནི་ཨ་ལས་དང་པོ་དང་འདི་ལས་ར་ཨ་ནི་ཁ་སང་ངས་བརྙན་ཐུང་ཅིག་བླུགས་ཡོད། ངས་རྒན་ད་དགོངས་པ་རྫོགས་འཇུག་གི་བརྙན་ཐུང་ཅིག་བླུགས་དུས་ཙམ་པ་ལ་རྣམ་པ་ཚོ་རྒྱབ་སྐྱོར་ད་ག་ལ་བར་ད་རྒྱབ་སྐྱོར་དཔེ་མ་སྲིད་པ་ཡག་པོ་གནང་ཤག་ར། ཨ་ནི་ཅིག་དེ་ག་ལ་ཀ་མེན་ཡིན་ན་རེད། ཨ་ནི་རྣམ་པ་ཚོ་གཟིགས་མཁན་ཡིན་ན་རེད། ཧང་སང་གི་མང་པོ་བྱས་ར། ཨ་ནི་དཔེ་ཡག་པོ་སླེབས་ཤག་འདི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། གཅིག་དེ་བྱས་ར། ཨ་ནི་སྐད་ཆ་གཅིག་ག་ལ་ཡོད་ལབ་ན་ད་ད་ལྟ་ད་དེ་དམིགས་བསལ་ང་དེ་ཡུ་ཊུབ་པར་དེ་ཚོ་ལ་ཡིན་ར། ང་རང་ཚོ་བོད་པ་གི་ཡུ་ཊུབ་པར་དེ་ཚོ་ལ། ག་ཅིག་ན་ད་ཡུ་ཊུབ་ནང་ལོགས་ན་སོ་སོ་གི་ཀོན་ཊེན་ད་ག་རེ་བཟོས་མེད་སོ་སོ་འདོད་པ་རེད། དྲང་པོ་བཤད་ན་དོ། ཨ་ནི་སོ་སོ་ག་རེ་བྱས་ན་དེ་འདོད་པ་རེད་དོ། ཡིན་ན་ངའི་རི་ཁུ་ཨེ་སི་ཊི་རང་ཡིན་དོ། ཨ་ནི་གཞན་པ་སྐྱོན་བརྗོད་འདྲ་བོ་ད་དེ་འདྲའི་ག་གེ་མེད་ར། ཨ་ནི་གཅིག་ང་ཚོ་ད་གཅིག་ད་དེང་སང་ལིག་དོ་ད་པི་ལེཊ་ཕོམ་དོ་བེད་སྤྱོད་ཡག་པོ་དང་སྡུག་ཅག་བཏང་མཁན་ད་ལོགས་ལོགས་ཡོད་ར། སོ་སོ་བེད་སྤྱོད་ཡག་པོ་བཏང་ཐུབ་ན་དཔེ་ཡག་པོ་འདུག་ཡོད་ར། ཨ་ནི་པི་ལེཊ་ཕོམ་དེ་ཚོ་ཡག་པོ་ཅིག་བེད་སྤྱོད་བཏང་མ་ཐུབ་ན་ར་དྲང་པོ་བཤད་ན་སོ་སོ་གི་བོད་པ་ག་ཅིག་མིང་རྫས་ཡ་དང་མང་པོ་དཔེ་ཆགས་ཀྱི་འདུག་ར། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ད་ཡུ་ཊུབ་དང་དེ་ཚོ་ནང་ལ་གཅིག་གཞན་པ་ཉིན་གཅིག་རྩེད་འདྲ་བོ་རྒྱབ་འཇོག་འདྲ་བོ་དང་དེ་ཚོ་དོ་གཅིག་ཨ་འདྲ་འདྲ་བོ་གཅིག་མ་བླུགས་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་གལ་སྲིད་བླུགས་པ་ཡིན་ན་སོ་སོ་བོད་སྐད་རྒྱག་དང་ར། བོད་སྐད་རྒྱག་ན་ར་སོ་སོ་བོད་པ་ནང་ཁུལ་གྱི་ཧ་གོ་འདུག་ཤེས་ད་ག་སྐད་གལ་མི་འདུག་ར། ཡིན་ན་ང་ཚོ་ད་རྒྱ་གར་སྐད་རྒྱག་ནས་སྐད་ཆ་ཚོར་རེས་ཚོར་ཚད་ལ་སྡུག་རུས་སྡུག་ཚད་ལ་གཅིག་གཅིག་རྩེད་རྒྱག་ཨ་འདྲ་འདྲ་བོ་བྱས་དེ་ར། དྲང་པོ་བཤད་ན་ང་རང་ཚོ་ད་གཅིག་ཁ་ལ་འོར་ད་བོད་པ་ནང་ཁུལ་གྱི་ད་མིང་རྫས་ར་འདྲ་བོ་དང་ད་བོད་པ་དེ་ཚོ་དེ་འདྲའི་རེད་ཤག་ལབ་ཡ་འདྲ་བོ་གཅིག་གཅིག་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ་ད་དེ་ཚོ་ངས་རྩ་བ་ཉིད་ནས་ཡག་པོ་ཅིག་མཐོང་གི་མི་འདུག་ར། ཨ་ནི་སྐུ་མཁྱེན་དེ་ངའི་རེ་བ་རང་ཡིན། སུ་གང་ལ་སྐྱོན་བརྗོད་མེད། ཨ་ནི་ད་དེ་སོ་སོ་གི་ད་ཅིག་བརྙན་ཐུང་ནང་ལ་རྒྱ་གར་སྐད་རྒྱག་ནས་ད་ན་ད་དུས་སུ་ནས་བརྙན་ཐུང་བཟོ་མཁན་བྱས། འདི་མཉམ་དུ་ལ་ཨ་ནི་སོ་སོ་ལ་ད་ལྟད་མོ་ལྟ་མཁན་རྒྱ་གར་མང་པོ་ཅིག་ཡོད་མཁན་དེ་ནས་ཡིན་དུས་ཙམ་པ་ལ་ཨ་ནི་སྐུ་མཁྱེན་དེ་ཚོ་ཐོག་ལ་ད་ཏིག་ཅིག་བསམ་བློ་བཏང་རོགས་བྱེད། ཐུགས་བསམ་བཞེས་རོགས་བྱེད་ལབ་ཡ་ཡིན་ར། ཁ་ཅིག་ལ་ང་རང་ཚོ་བོད་པ་ཚང་མ་གི་མིང་རྫས་འགྲོ་གི་འདུག་ཨ་ནི་དེ་འདྲ་སོང་ཙང་ར་ཨ་ནི་སྐུ་མཁྱེན་རྣམ་པ་ཚོ་གིས་ཨ་ནི་ཏིག་ཅིག་ཐུགས་བསམ་བཞེས་རོགས་བྱེད་ལབ་ཡ་ཡིན། ལགས་སོ། ད་ང་དུས་ཟིན་ད་ན་གླེ་ལ་སླེབས་འགྲོ་བྱེད་དེ་ཡོད། ད་དེ་ནས་གངས་དེ་རྣམ་པ་ཚོ་དེ་མཐོང་དང་དེ་ཟུར་ད་དེ་གངས་ག་འདྲ་འདུག་དེ། ཁ་ཅིག་ལ་འདི་ངོ་ཆོར་ད་དེ་ན་ཉི་མ་ཤར་གོ་མ་རེད་དེ་གིར་ད། ད་གངས་ག་འདྲ་འདུག་ད་དེ་ག་ལ་ད་ཞོགས་ངོ་ངོ་ད་མོ་ཊ་ཡིན་ཇི་ལྟར་ཤོར་གོ་ད། ད་ཇི་ལྟར་ཤོར་ཚེ་མང་ཆེ་ད་དེ་ལ་ཤོར་འདུག་ད། འདི་གན་དེ་ག་ལ་ད་ཁོང་ཚོ་དེ་གན་ཡིན་པ་ཅིག་ལ་ཊར་ནིང་ཡོད་ར། འོན་འདི་གི་ད་འདི་ག་ལ་གངས་བབས་པའི་སྐབས་སུ་ལ་ད་མང་པོ་ཅིག་ལ་ད་འདི་ལ་འདི་བྱེད་ཀྱི་འདུག་ད་མོ་ཊ་ད་འདི་བརྡབ་སྐྱོན་དེ་ལ་མང་པོ་དཔེ་ཤོར་གྱི་འདུག་ཁོང་ཚོ་ད། དེ་ད་གླེ་ག་ཅིག་གེ་ཊི་ནང་འཛུལ་སོང་། གེ་ཊི་དཔེ་མ་སྲིད་པ་རྫིག་པོ་ཡོད་རེད་དེ། དེ་ད་འདུག་བྱས་ར། ད་ཆོས་དེ་ད་ར་ཡུ་ཊརན་ར། ད་ར་ཡུ་ཊརན་རེད། ཡུ་ཊརན་ནི་བ། ཨོ་ཡུ་ཊརན་ནི། ཡ་ཤི་མོ། ཨ་ཀོ་ཀེ་མོ་ཀེ་མོ། ཐེང་ཀིའུ་ཡ། ཨོ་ཁེ་ལགས་སོ། ད་ང་དུས་ནས་གླེ་ལ་སླེབས་སོང་། ཨ་ནི་དབང་གིས་ཐེང་ཀིའུ། བོད་ཀྱི་ཡ་སྙིང་རྗེ་ཁོ་རང་མང་རང་ཅག་འགྲོ་བར་ཏེ། ཨོ་ཁེ་ཐེང་ཀིའུ་དབང་གིས། མ་ནི་པེ་མེ་ཨ་མོ་ཀྱ་དེ་མ་ཎི་འཁོར་ལོ་ཡེ་ཆེན་པོ་ཀྱ་དེ། མ་ཎི་འཁོར་ལོ་ཆེན་པོ་གཉིས་ཡོད་ད། ལགས་སོ། ད་དེ་རིང་ང་འདི་སྔོན་ལ་རྣམ་པ་ཚོ་ལ་ངས་དེ་མུར་ཏི་མར་ཀེཊ་ནང་ལོགས་ནས་ང་དུས་སུ་འགྲོ་དེ་འབྱོར་ད་མང་པོ་བསྟན་གྱི་ཡོད་ར། དེ་རིང་རྒྱབ་ལོགས་ནས་ལམ་ཁ་འགྲོ་ས་ཅིག་ཡོད་རེད། ད་ནས་ངས་རྣམ་པ་ཚོ་བསྟན་ཚུལ་ཡོད་ར། ད་དེ་གངས་དེ་ནས་བབས་ཤིག་ད་དེ། ཨོ་ད་དེ་ང་ཡི་ཆགས་སི། ནས་ད་དེ་ནས་ཡ་གླེ་མར་ཀེཊ་དཀྱིལ་འགྲོ་ཡ་ནས་ར་མོ་ཊ་འགྲོ་ས་ལམ་ཁ་དེ་ནས་ཡ་རེད་ད། དེ་འདྲ་ད་དེ་དེ་ག་ལ་ད་སི་ཅུ་དེ། ཨོ་ཁེ། གནམ་གཤིས་གྲང་མོ་འགྲོ་འདུག་ད་དུག་ལོག་ཚོ་ཏིས་དྲོ་འགྲོ་གྱོན་ཡོད་ར། དམིགས་བསལ་གྱི་ད་མཇིང་པ་ཚོ་ཏིས་དྲོ་འགྲོ་བཞག་ཡོད། ག་ཅི་ལབ་ན་ཡང་རླུང་བུ་གྲང་མོ་ར་ད་ན་གངས་བབས་ཚར་ཟེར་ར། ནས་རླུང་བུ་གྲང་མོ་དེ་གི་ཁ་ཐུག་མིད་པ་ལ་དེ་བྱས། ནས་ང་ཚོ་མིད་པ་འགག་ཡ་འགྲོ་དང་ནས་མིད་པ་ཟུག་བྱས་དེ་ན་མང་པོ་ཅིག་སླེབས་འདུག་དོ། འོ་འདི་གི་རྣམ་པ་ཚོ་ནི་གནམ་གཤིས་གྲང་མོ་འདུག་པ། ད་ཅིག་ཧི་མ་ཅལ་ནང་ལ་ཡིན་རྒྱུ་ལ་དྭགས་ཡིན་རྒྱུ་དེ་ཚོ་ཡིན་ན་སོ་སོ་གི་འཕྲོད་བསྟེན་ལ་ཨ་ནི་འདི་བྱེད་རོགས་ཅིག་ལབ་ཡིན། ལྕགས་པོ་བྱེད་རོགས་ཅིག་ལབ་ཡིན་ར། ལགས་སོ། ཨ་ནི་ད་འདྲེ་འགྲོ་ཅིག་ཆགས་འགྲོ་གི་འདུག་དེ་ལ་མ་ཎི་སྙིང་ཆུང་ཅིག་བཟོས་ཤིག་ད། ལ་དྭགས་ལ་འདྲེ་མ་ཎི་འདྲ་བོ་དེ་ལ་མང་པོ་ཡོད་ཤིག་ད། ཡིན་འདུག་དེ་ག་ལེ་སྙིང་ཆུང་བཟོས་ཤིག་ད། སྙིང་ཆུང་བཟོས་ཤིག་ཀོ་ཀོ། དངོས་གནས་ཁོ་རང་གནམ་གཤིས་གྲང་མོ་དཔེ་འདུག་ད་རླུང་བུ་ཚོ་ཁ་ལོ། ང་རེད་འདུག་ཡ་གྲང་མོ་གྲང་མོ་ཅིག་ད། གང་ཚེ་ལྟར་ར་ཡང་ཁོར་ཡུག་ཚོ་དཔེ་གཙང་མ་འགྲོ་ཅིག་ར་དཀའ་བོ་དཀའ་བོ་འགྲོ་ཅིག་གཙང་མ་བྱས་དཔེ་སྙིང་རྗེ་མོ་མཐོང་གི་འདུག་དེ་དེ་ལ་མ་ཎི། མ་ཎི་ག་ནི་ཡིན་ཅིག་ཟེར་ཏེ། དེ་ལ་འདི་དཀྱིལ་མ་དེ་ལ་རྡོ་ག་ཅིག་རྡོ་ཆེན་མོ་ཅིག་ལ་མ་ཎི་དཀོན་མཆོག་ཅིག་ཡོད་ཅིག་སྙིང་རྗེ་མོ་ཅིག་ཨོ་ཁེ། ད་སི་ལེ། ཚང་མ་སི་ལེ་ད། སི་ལེ་ད་ཆག་པ་ག་ལི་ཤ་ཤི་ཏེ། Natural ice cream. ཨ་རེ་ཚོང་ལ་སུ་པོ་པེ་སི་ཤི་ནི་འདུག་འདི་ལན་ལ་ད་ཚོང་ཁང་ད་ཚང་མ་མིག་སི་རེད། བོད་པ་དང་ད་ལ་དྭགས་ཀྱི་དང་ད་རྒྱ་གར་དང་འདྲ་མི་འདྲ་མང་པོ་ཞིག་འདུག་ཅེས། ད་ཨ་ཅག་ཇ་བཏུང་ལ་ཟེར། ད་ཨ་ཅག་ཚོང་ཁང་སླེབས་དུས་ཡང་ངའི་རོགས་པ་ཨ་ཅག་རེད། ཨུ་རྒྱན་ཨ་ཅག་ཨ་ནི་ཇ་བཏུང་ལ་ཟེར། དེ་ཇ་ཅིག་བཏུང་ཟེར། ཇ་ཅིག་བཏུང་ར། ཨ་ནི་ངས་རྣམ་པ་ཚོ་སྟོན་དགོས་ར། ད་དེ་སྙིང་རྗེ། ད་འཚོ་བ་ཁུ་ལ་ར་གནམ་གཤིས་དེ་འདྲའི་གྲང་མོ་ད་འདྲ་སབ་ཇི་ཨེ་འདྲའི་འགྲོ་ཚུགས་འདིར་ད། དེ་ད། ལེ་མར་ཀེཊ་གང་ཚ་ཆག་པ་ཆག་ཤག་བྱས་ཏེ། ད་སུ་ད་ཨེ་འདྲའི་འགྲོ་རེད་ཤག་ད། ད་གནམ་གཤིས་པའི་གྲང་མོ་བྱས་ར། ནས་ཅིག་གང་དེ་བཏང་ར་ཡང་ས་ཆ་དེ་ཚོ་འགྲོ། ཏེ་ཅིག་མ་འདྲ་འདྲ་བོ་བྱས་ར། ནས་ཚང་མ་ཚང་མ་ར་འདི་ད་ར། སུད་སི་དུ་བ་ལེན་རྒྱུ་འགྲོ་ཡོད་རེད། ཡང་དེ་རིང་གངས་འགྲོ་བཏང་དེ་བྱས་ར། གངས་ཀྱི་ད་རླུང་རྟ་འགྲོ་ད་ཡིན་ཁང་པ་ད་དེ་ཚོ་བྱས་ར། ཨ་འདྲི་ར་ད་ར་ཕྱི་རྒྱལ་ཁག་ལ་དུ་བ་ལེན་རྒྱུ་འགྲོ་བྱིན་ཏེ་གཙང་མ་གཙང་མ་འགྲོ་ཞིག་ཐུང་ངུ། ཁ་རུ་ནང་མ་སུ་ལོ་གསར་ལ་དགོས་ཡ་ན་ལམ་རེད། སོ་ད་འདི་འགྲོ་རེད་ཤག་ད་འདྲ། འདི་འདི་ཡང་ས་ཆ་གངས་ཕོག་པ་ཨ་ནི་གངས་ནང་དེ་ང་ཚོ་ད་རླུང་རྟ་དེ་ཁོ་རང་གི་གཟི་བརྗིད་ཡོད་ཅག་ད། འདི་ག་ནི་ལ་དྭགས་ཁང་པ་མང་ཆེ་འདི་ན་དེ་བེ་སོ་འགྲོ་ར། ནི་ཆོ་ཁང་། བྱས། འོང་འདི་མིག་ཆུང་དཔེ་ད་ཁང་པ་གཅིག་ལུས་དུ་དཔེ་མིག་ཆུང་མོ། ད་ནི་རྗེས་དེ་གཙང་མ་བཟོས་ཏེ་ཞིག་ད་ཁང་། འདི་གཙང་མ་བཟོས་ཏེ་ཞིག་ད། ལགས་སོ། ཨ་ནི་ང་ད་འདྲ། ད་ཇ་པ་ནིས་ཊེམ་པལ་ལ་དུས་སུ་འགྲོ་བསྡད་ཡོད། ཨ་ནི་ད་འདྲ་ཅང་སྤ་རོ་ཌི། ཡ་གི་ར་ད་འདི་ལ། སི་ཛན་ག་ས་ད་འདི་ལམ་ཁ་དེ་ལ་དོ། ཨ་ནི་ཊུ་རི་སི་ཊི་དེ་འདྲ་ཡང་མང་པོ་ཅིག་ད་ཁ་ལ་འོར་ད་ཅིག་སྐྱིད་པོ་བཏང་ས་འདྲ་བོ་ཅིག་ཆགས་བསྡད་འོར་ད། ཅང་སྤ་རོ་ཌི་ད་ལམ་ཁ་ད་ལམ་ཁ་གང་ཚ་ཆག་པར་དེ། ལམ་ཁ་ནག་པོ་ཅིག་མཐོང་ཡ་མ་པུ་ར་ཀོ་ཀ་ཅང་ད་དེ། གངས་བབས་ར། ཨ་ནི་ཁོ་ར་ས་ཆ་ཚོ་ཡ་གཅིག་མ་འདྲ་འདྲ་བོ་བྱས་ར། ཨ་ནི་ས་ཆ་ཚོ་དཔེ་སྐྱིད་མདོག་ཁ་པོ་མཐོང་གི་འདུག་དེ་ལ་ད། ཨོ་ད་དེ་འགྲོ་དེ་ཡོད། ཨ་ལས་འགྲོ་འདུག་ད་དེ་ཕ་གི་སྒང་དེ་རེད། མཆོད་རྟེན། ཕ་གི་སྒང་དེ་རེད་ད། ད་དུ་འགྲོ་དེ་ཡོད། ཨ་ནི་ད་དེ་ག་ཅིག་ཁོར་ཡུག་ཨ་ནི་འགྲོ་རེད། དེ་ཆུ་ཁྱེར་འགྲོ་དེ། ཇུ་ལེ། ཧོ་ཧོ། ཇུ་ལེ། क्या फोटो फोटो ले रहा है? हाँ, स्नो का मजा उठा रहा है अभी। हाँ। ओके। हाँ। ओके। ཨོ་ད་ཕའི་ནལ་ལི་ད་འདི་རེད་དེ། འདི་རེད་ང་ཅི་དོ། འདི་རེད། ད་དེ་ནས་ཡང་སྐས་འཛེག་ག་ཚོད་རེ་ཅིག་ཡོད་རེད་གི། སྐས་འཛེག་300་རེ་ཅིག་འཛེག་འོར་ད་དེ་ནས་ཡང་དོ། ད་འཛེག་འགྲོ་འོར་སྐས་འཛེག་300་ཡོད་ན་རེད། 400་ཡོད་ན་རེད། ག་ཚོད་ཡོད་ན་ར། ཨ་ནི་འཛེག་ནས་འགྲོ་ཡ་ཡིན། གནམ་གཤིས་པའི་ཏི་ག་ལ་འོར་ད་ཏིས་གྲང་མོ་འདྲ་བོ་ཆགས་འགྲོ་འདུག་ད་འདི་ལ་ད་མོ་ཊ་བྷི་རེག་འདྲ་བོ་ཅིག་བཀག་བྱས་ན་ད་སི་ལིབ་ཤོར་ཡ་རང་། མོ་ཊ་དེ་ནས་བཏང་འགྲོ་དཀོན་མཆོག་གསུམ་ལམ་ཁ་དེ། ཨོ་ཁེ། ལགས་སོ། ད་མཆོད་རྟེན་འགྲོ་ཡ་ལ་དེ་ནས་ཡ་ད་སྐས་འཛེག་དེ་འཛེག་འགྲོ་འོར་ད། ཨ་ནི་སྐས་འཛེག་300་འཛེག་སྤྲོ་ཅིག་ཡ་འཛེག་འགྲོ་འོར་ད། ད་དེ་ནས་ད་ཏུ་སེ་ར་ཨ་ར་ཀེ་ཏུ་སེ་ཕ་གི་སྒང་འགྲོ་ཡ་ད། ཧ་ཡོ། ད་དེ་གཟིགས་དང་རྣམ་པ་ཚོ། གངས་བི་དེ་སིབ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 ་ཅིག་བབས་ཀྱི་འདུག་ད། ཞོགས་ཀས་ནང་ལོགས་ལ་ཅིག་སུ་ར་རོ་གྱོན་དེ་ག་ལ་དེ་སྐོར་དེ་གྱོན་ལེ་ར། གཟུགས་པོ་ནང་ལོགས་གང་ཚ་རྔུལ་ནག་ཆགས་སོང་ད། སྐྱིད་པོ་བི་སྐྱིད་པོ་འདུག་དེ་ཨ་མ། གངས་སིབ་སིབ་ཅིག་བབས་ར། ཨེ་འདི་ག་འདི། དེ་ནོ་དེ་བིའུ་ཅིག་ལྟ་གི་ར། ཨ་མ། སྐྱིད་པོ་དཔེ་འདུག་བྱས་ཏེ། ཧ་ཡོ་ཀྱ། ཨོ་ཁེ། ཕའི་ནལ། ད་ང་ཡ་གངས་ལ་དུས་སླེབས་ཚར་ཡོད་ར། ད་མ་ཅིག་གཟིགས་ད་ར་ས་མ་གིན་ལེར་ད་དེ། མ་གི་ཁོ་རང་ད་རི་ག་ལ་ཡ་འཛེག་ལེ་ཡིན་དོ། གཟུགས་པོ་གང་ཚ་ད། རྔུལ་ནག་རྔུལ་ནག་རོ་ཆགས་སོང་ད། ཨ་ནི་རྣམ་པ་ཚོ་དེ་ནི་མ། དུས་ནས་བིའུ་ཅིག་གཟིགས་ད་ར། བིའུ་ག་འདྲ་ཡག་པོ་འདུག་དེ། དུས་བྱས་ར། མི་ནི་མ་ཨེར་པོར་བྱས། འདི་ནི་དུས་ལི་ར་ལེ་མར་ཀེཊ་འདི་ལ་ཡོད་རེད། འདི་ངོ་ཆུབ་བྱས། ཨ་ནི་ཕ་གི་དེ། འདི་རེད་གར་ས་ཕ་གི། འོ་དེ་ཕ་གི་འོ་དེ་དོ་འོ་དེ་དེ་རེད། ལེ་པེ་ལེ་སི་བྱས། ཨ་ནི་གང་དེ་དེ་གར་ས་དེ་མི། བཙུན་མོ་དགོན་པ་ཡིན་ན་ཅིག་ལབ་དོ་འོ་འདི་རེད། ཨ་ནི་ཕ་གི་དེ་འདི་རེད་གར་ས་ལ་དྭགས་ལམ་སྒྲོན་སི་ཀུལ་ལས་དེ་འདི་རེད། སློབ་གྲྭ་ད་ཆེ་ཤོས་འགྲོ་དེ་བྱས་ར། ཨ་ནི་ད་དེ་ནས་དུས་ནས་ཡ་གངས་གངས་ལ་གངས་རེད་བྱས། ཨ་ནི་དེ་ནས་ཡ་དུས་འགྲོ་ན་ཁ་རྡུང་ལ་དུས་སླེབས་འགྲོ་གོ་རེད། ཨ་ནི་ང་ད་དེ་ད་དེ་ན་དགོན་པ་ལ་ཡ་འབྱོར་སོང་ད་དེ། ཨོ་ཁེ། ཨ་ནི་རྣམ་པ་ཚོ་དེ་གངས་ལ་ངས་དུས་ནས་སྟོན་གི་སྟོན་གི་བྱེད་གོ་ར། ཨ་མ་གི་དེ་ལ་ད་གངས་ཡིག་མཐུག་པོ་རྒྱག་ཤེས་ཀྱི་དེ་དངོས་གནས་གོ། དེ། དང་པོ་ཡ་གངས་ལ་འགྲོ། མཆོད་རྟེན་འདི་གཅིག་ང་ཚོ་མཇལ་ཁ་ཞུ་ར། ཐུགས་རྗེ་ཆེ་ར། Silence please། ཁ་ཅིག་འདི་ནང་ལ་འདི་རེད། སྒོམ་འགྲོ་རྒྱ་མེ་ཌི་ཊེ་ཤན་བྱེད་ས་འགྲོ་དོ། འདི་འགྲོ་རེད། མེ་ཌི་ཊེ་ཤན་ཧོལ་ལ་འདི་བྲིས་དོ་དེ་གང་། གང་འདི་རེད། ཨོ་ཁེ། ད་དེ་རིང་ང་གཟའ་ཉི་མ་ག་ཅིག་ད་ལས་ཀ་ཡག་པོ་ཅིག་ཆགས་སོང་ད། མཉམ་དུ་ང་རང་དགོན་པ་མཇལ་ར་བ་བྱས། མཉམ་དུ་ལ་ཨ་ནི་རྣམ་པ་ཚོ་ལ་གི་དུས་ཟིན་ཅིག་འདི་ག་ཅིག་ཁོར་ཡུག་དང་ཡུལ་ལྗོངས་ཚོ་ཅིག་སྟོན་ཡག་གི་ད་གོ་སྐབས་ཅིག་རག་སོང་། ངའི་རྒྱབ་ལོགས་དེ་ལ། འདི་རེད། Japanese temple། Japanese temple་ལབ་ཀྱི་རེད། ད་ཡང་འདི་ལ་དོ། འདི་ག་ཅིག་ངའི་འགྲེལ་བཤད་དེ་ངས་ག་རེ་རེད་ཤག་ཕ་གི་ལ་ཡི་གེ་ཅིག་ཀློག་ཨ་ནི་ངས་རྣམ་པ་ཚོ་ལ་ངས་ད་ནི་ཆུ་ཟུར་ང་ལས་བྱེད་འོ་ར། ལགས་སོ། ཨ་ནི་ད་ང་ཚོ་Japanese temple་ལབ་ད་དེ་མིང་འདྲ་བོ་དེ་ད་ག་འདྲ་འདྲ་བོ་ཆགས་འགྲོ་གི་འདུག་ལབ་ན། ད་འདི་ལ་ཡི་གེ་བྲིས་འཇོག་འདི་ལ་བལྟས་པ་ཡིན་ན་དོ། ཨ་ནི་ད་འདི་ག་ཅིག་ད་ས་ཆ་དེ་མཐོ་ཚད་འདྲ་བོ་དེ་ད་འདིར་བཞག་ཕིཊ་11841་སྒང་དུ་ཆགས་འདུག་ཟེར་ར། ཨ་ནི་ད་འདི་ཤཱན་ཏི་སི་ཏུ་པ་ལབ་འདུག་ད་དེ་མཆོད་རྟེན་དེ་ད་འཛམ་གླིང་ནང་གི་འདུག་ད་མཐོ་ཤོས་ཅིག་དུ་ཆགས་འདུག་ཟེར་ར། ཨ་ནི་མཐོ་ཤོས་ལ་ད་དེ་མར་ད་མཆོད་རྟེན་གྱི་རིང་ཚད་དེ་ལ་འོ་མར་ད་ས་ཆ་མཐོ་ཤོས་ཅིག་ལ་དུ་ཟིན་ཆགས་འདུག་ཤག་དོ། ཨ་ནི་ད་འདི་འདྲ་བོ་ད་བཟོ་ཡ་གི་ད་མགོ་འདྲ་བོ་ཡིན་ན། ཨ་ནི་1985་གི་སྤྱི་ཟླ་8་པ་ཏ་རིག་25་ལ་ད་དུ་ཟིན་ད་འདི་ལ་རབ་གནས་དུ་བྱས། ཨ་ནི་ཁང་པ་འདི་མཆོད་རྟེན་འདི་དུ་ཟིན་བསླང་ཡང་གི་ད་དུ་ཟིན་འགོ་བཙུགས་ཤག་ཨ་ནི་འདི་ག་ཅིག་ད་འགྲོ་སོང་ད་འདི་ག་ཅིག་སྦྱིན་བདག་འདྲ་བོ་ད་འདི་སུ་རེད་ཤག་ལབ་ན། ཨ་ནི་ཇ་པན་གྱི་ནང་ལོགས་ལ་ཨ་ནི་Buddhist Association་ད་ཁོ་རང་ཚོ་གི་ད་དུ་ཟིན་ད་དམིགས་བསལ་གྱི་ད་སྦྱིན་བདག་ད་ཚང་མ་ད་ཁོ་རང་ཚོ་དུ་ཟིན་ནས་འདི་བྱིན་འཇོག་དེ་འདྲ་རེད་ཤག་ར། ཨ་ནི་འདི་རྗེས་ལ་ད་1985་ལ་དུ་ཟིན་ནས་བཞེངས་ནས་ཨ་ནི་1991་གི་སྤྱི་ཟླ་8་པ་གི་ཨ་ནི་ཏ་རིག་25་ལ་ད་དུ་ཟིན་འདི་ལ་ཨ་ནི་ད་ག་ལབ་དགོས་རེད། ད་མཛད་སྒོ་ལབ་དགོས་རེད། རབ་གནས་ལབ་དགོས་རེད། ད་ཅིག་དགོངས་བཞེས་དུ་ཟིན་ནས་གནང་ཤག་ལབ་ཡ་ཡིན། ད་འདི་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་Japanese temple་འདི་ག་ཅིག་དོ། ཨ་ནི་ད་འདི་ཡིན་ཡ་འདི་World Peace་གི་ད་འདི་གི་མཚོན་རྟགས་འདྲ་བོ་ཆགས་འགྲོ་གི་འདུག་ཨ་མ་གི་གང་ག་འདི་བབས་ཤིག་དེ། ཝའོ་ལ་འདི། རྣམ་པ་ཚོ་ག་ཨོ་དེ། ཨོ་ཁེ། ཨ་མ་གི་གང་ང་རང་མིག་ལ་ཐོར་སི་ག་དེ། ད་སོ་ཨ་ནི་ད་གང་ལ་དུས་འགྲོ་བ་ཡིན་ན། ཨ་ནི་ད་འདི་འདྲ་བོ་ཅིག་ཆགས་འདུག་འོ་ར་ད། མཆོད་རྟེན་བྱས་ཨ་ནི་མདུན་འདི་ལ་ད་དེ། འདི་འདྲ་བོ་ཅིག་འདུག་ཨ་ནི་ད་དེ་ནས་དུས་ཟིན་ནས་ཕར་སྐོར་ར་འགྲོ་ས་ཡོད་ད། འདི་སྐོར་ར་འགྲོ། ཨ་ནི་ད་དེ་ནས་ཕར་དུས་ཟིན་ནས་སྐོར་ར་འགྲོ་ས་ཡོད་ར། ཡིན་ན་དང་པོ་ང་ཚོ་གང་ལ་འགྲོ་བཞག་ར། དེ། ནས་གང་ལ་དུས་སླེབས་པ་དང་ནས་སངས་རྒྱས་ཁོང་གི་དུས་ཟིན་ནས་སྐུ་ཅིག་མཇལ་ཡ་འདུག་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ག་ཅིག་ད་མཚོན་གྱི་ཡིན་ཟེར་ད། ཨའོ་དེ་ཆུ་དེ་དུས་ཟེར་ར། ནས་དེ་ནི་མ་བཅར་ཏེ་ནི་མ་ཚོ་མ་ཅི་སི་བི་ན་འདྲེ་རེ་ཤ། ལ་སང་ཚོ་ད་དེ་ནི་དུས་ཟིན་ད་སྐོར་ར་ཅིག་འགྲོ་རྒྱག་འོ་ར། ཅི་ད་ང་ད་འདི་སྔོན་ལ་ཚ་གཅིག་ད་སླེབས་ཚར་ཡིན་ར། ད་ནང་མགོ་ནས་སླེབས་ཀྱི་ཡོད། ད་དེ། དེ་ལ་དུས་གཅིག་འདུག་ར། ཨ་ནི་འདི་སྐུ་མྱ་ངན་ལས་འདས་པ། ད་སྐུ་མྱ་ངན་ལས་འདས་པའི་ཚུལ་དེ་དུས་སྟོན་གྱི་ཡོད་ས་རེད། ད་དེ་ནས་ད་སངས་རྒྱས་ཁོང་གིས་ད་དེ་སྐུ་མང་པོ་ཅིག་ད་དུས་ནས་བཞེངས་ཤག་ཨ་ནི་ད་འདི་འདིར་ཤག་ནས་སངས་རྒྱས་ཁོང་སྐུ་བལྟམས་པའི་མཛད་པ། ད་སྐུ་བལྟམས་པའི་མཛད་པ་དེ་རེད་ཤག་ད་དེ་དོ། དུ་བྱས། ད་དེ་གཡས་གཡོན་གྱི་ཁོར་ཡུག་ཚོ་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱས་ལོ། དེ། དུ་བྱས་ར། ནས། ད་འདི་ངོ་ཅོག་ལ་དུ་ཚུར་སླེབས་པ་ཡིན་ན། ད་འདི་འདི་རེད་ཤག་ད་སངས་རྒྱས་ཁོང་ད་སྒོམ། ཉམས་ལེན་ཞུ་བའི་སྐབས་དེ་ལ་ཨ་ནི་བདུད་ཀྱིས་བཏུལ་བའི་མཛད་པ། དེ་བདུད་བཏུལ་བ་ལ་ཟེར། ད་བདུད་བཏུལ་བའི་མཛད་པ་དེ་དུས་ཆགས་འགྲོ་གི་འདུག་ད་དེ་ནས་ད་ཚུར་རང་རྒྱ་ད་དེ་སླེབས་སོང་། དེ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་ད་དེ་མཆོད་རྟེན་དུས་ཆགས་འདུག་རེད། ལགས་སོ། ཨ་ནི་ད་རྣམ་པ་ཚོ་ད་ག་རང་ངའི་མཆོད་རྟེན་དེ་ལ་ཨ་ནི་རྣམ་པ་ཚོ་གིས་སྨོན་ལམ་བཅོལ་ཡོང་པའི་རེ་བ་ཡོད། ལགས་སོ། ཨ་ནི་ང་ད་ནི་ཏིས་ཅིག་སྐོར་ར་ཅིག་འགྲོ། སྨོན་ལམ་ཅིག་བརྒྱབ། ཨ་ནི་ངས་མ་དེ་ནི་མ་འོ་དེ་ཡང་ངས་སྟོན་གི་སྟོན་གི་བྱེད་དགོས་ར། ལགས་སོ། ཨ་ནི་ད་དེ་འདྲ་ང་རང་འདི་ཕྱག་འཚལ། ཨ་ནི་སྨོན་ལམ་ཅིག་དུས་ཅིག་ནས་བཅོལ་ཡིན་ར། མ་ནང་གི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་ནི་བདག་གིས་ཕན་པ་ཅིག་སྒྲུབ་ཐུབ་པ་ཤོག་ལབ་ད་ངས་སྨོན་ལམ་དུས་ཅིག་བསྐྱོན་བཞག་ཡོད། རྣམ་པ་ཚོ་ཡིན་ན་ སྨོན་ལམ་སྐྱོན་རོགས་གནང་། ནི་ད་དེ། ད་གིན་དེ་གངས་དེ་ལ་སྐོར་ར་ང་ཚོ་འདུག་ཟིན་འགྲོ་ཡོད་ར། ད་ད་ན་དེ། དེ་འོག་དེ་རེད། ཐོག་རྩེག་དང་པོ་ལ་འོ་ར། ད་དེ་ཐོག་རྩེག་དང་པོ་བར་འདུག་ཟིན། སྐོར་ར་འགྲོ་དེ་ཡོད། ལགས་སོ། ཨ་ནི། ད་ད་ལ་འདུག་ཟིན་ནི། Japanese temple ད་མཆོད་རྟེན་འདི་ད། འདུག་ཟིན་རྣམ་པ་ཚོ་ལ་འདུག་སྟོན་རྒྱུ་ཡོད་ར། ཨ་ནི་ད་དེ་འདྲ་ད་དེ་ཚོ་ད་སྒོ་རྒྱག་བཞིན་འདུག་དེ་ནང་ལོགས་ལ། ཨ་ནི་ད་དེ་ལ་མེ་ཌི་ཊེ་ཤན་མཚམས་བསྡད་ས་འདྲ་བོ་དང་ཨ་ནི་ར་སྒོམ་རྒྱག་ས་འདྲ་བོ་དང་དེ་འདྲ་ཅིག་ཡོད་རེད་དོ། ཨ་ནི་དེ་འདྲ་འདུག་ཟིན་སྒོ་རྒྱག་རྒྱག་བཞིན་ར། ཨ་ནི་དམིགས་བསལ་གྱི་ད་ནང་ལོགས་འཛུལ་མི་དགོས་པ་བྱས། དེ་དང་དེ་ནང་ལོགས་ལ་ཡོད་རེད་དོ། མ་འོངས་པ། རྣམ་པ་ཚོ་ཡང་ལ་དྭགས་དུ་བ་ཕེབས། ཨ་འདྲའི་འདྲ་བོ་ཅིག་དུས་ཚོད་སྟོང་པ་འདྲ་བོ་ཅིག་ཡོད། སོ་སོ་དེ་སེམས་པ་ལྷོད་ལྷོད་འདྲ་བོ་ཅིག་དང་ཨ་འདྲའི་འདྲ་བོ་ཅིག་བསྡད་སྙིང་བྲོ་ན་ར། བསྡད་སྙིང་བྲོ་ན་ཨ་ནི་ད་དེ་འདྲ་དེ་ལ་མཚམས་འདུག་བྱས་ནས་མཚམས་ལ་འོ་ར་ད་སྒོམ་ད་མེ་ཌི་ཊེ་ཤན་འདྲ་བོ་ཨ་འདྲའི་འདྲ་བོ་ད་དུས་ལྷོད་ལྷོད་བྱས་ནས་བསྡད་ས་ཡོད་རེད་ལབ་ཡ་ཡིན། ཨ་ནི་ད་དེ་ནས་འདུག་ཟིན་དེ་མར་འོག་ལ་འདུག་འགྲོ་ར། ཨ་ནི་དེ་ནས་དེ་འོག་ལ་ཚུར་སླེབས་པ་ཡིན་ན་དེ་ལ་དགོན་པ་ཅིག་ཡོད་རེད། འདི་བས་ངས་རྣམ་པ་ཚོ་ལ་ཡང་ཆུ་ཚུར་འགའ་ལ་ངས་ཅིག་སྟོན་འོང་ར། ཕལ་ཆེར་ཕལ་ཆེར་ད་ལྟ་སྒོ་དང་དཔེ་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ཨ་ནི་དེ་ན་ངས་དགོན་པ་ཕྱི་ལོགས་ནས་འདུག་ཅིག་སྟོན་ཅིག་འོ་ངས་ར། ཧོ་དེ། འདིའི་ནང་ལོགས་ལ་སངས་རྒྱས་སྐུ་འདྲ་བྱས། ཨ་ནི་ག་རེ་དེ་ད་ང་དྲན་པ་བརྗེད་སོང་། དེ་ནང་ལོགས་ལ་སྔོན་མ་ང་ཚར་གཅིག་མཇལ་ཁ་ད་འགྲོ་མྱོང་ཡོད་དེ། ང་ཆུང་ཆུང་ཅིག་ཡོད་རེད། འདི་ན་ཡོད་ར། འདི་ན་སྒོ་རྒྱག་རྒྱག་བཞག་ཨ་ནི་འགྲོ་མི་དགོས་པ་བྱེད་ར། ཨ་ནི་ད་འདི་ལ་འདི་བཙུགས་ཤིག་ཏོ། ཆུ་ལེན་ས་ད་འདི་ལ་ད་འདི་ཡག་པོ་རེད། འདི་ན་ལ་འདི་རེད། ད་དེ་ཆུ་ག་ཅིག་ཏོ། དེ་ན་ལ་པེ་ཤ་ད་སི་ཀ་བླུག་དང་གོ་མ་ཚོ་བླུག་དགོས་འདི་ད་ཧ་མོ་སི་ཏོ། འདི་ག་ལ་བྲིས་མི་འདུག་འདི་ནང་ལོགས་ལ་པེ་ཤ་བླུགས་པ་ཡིན་ན་ར་ཨ་ནི་ཆུ་དེ་ནོར་མལ། འདི་གཉིས་དེ་ནོར་མལ་རེད་ཤག་འདི་གཉིས་དེ་ནི་ཆུ་ཚ་བོ་འདུག་སེ་སླེབས་འདུག་ར། འདིའི་ནང་ལོགས་ལ་དེ་སོ་སོ་གི་བོ་ཊལ་བླུགས་རྒྱག་ན་ར་ཨ་ནི་དེ་པའིབ་དང་འདི་བརྒྱུད་ནས་འདུག་ཨ་ནི་སོ་སོ་བོ་ཊལ་ལ་དེ་འདུག་སེ་སླེབས་ཡོད་རེད། ད་འདི་ནང་ལ་ལོགས་ལོགས་འདུག་དེ། 500 ml, 1 liter, 1 liter. ཨ་ནི་དེ་ཊེབ་4, ཊེབ་3, ཊེབ་2, ཊེབ་1། ད་འདི་དེ་ག་ཅིག་ནམ་བར་ཡིན་ཟེར་ཕལ་ཆེར་ཕལ་ཆེར་ད། འདི་གོ་མ་ག་ཚོད་བླུགས་དགོས་ན་འདི་བྲིས་མི་འདུག་ཡ། དེ་ག་ལ། སྒོར་མོ་10་སྤྲོད་ཅིག་ཡིན་གྱི་རེད། ཕལ་ཆེར་ཕལ་ཆེར་24་hours འདུག་ད་དེ་ཆུ་ཚ་བོ་ད། འདི་དཔེ་འོ། ཨོ་ཁེ། ད་ཨ་འདྲ་འགྲོ་ཅིག་ག་ལ་ད་ཕལ་ཆེར་ད་འདྲ། བརྙན་ཐུང་འདི་ད་ག་རང་མཚམས་བཞག་རྒྱག་གི་ཡིན། ཨ་ནི་གལ་སྲིད་ད་འདི་དཀྱིལ་མ་ལ་ཅིག་ཨ་འདྲ་འགྲོ་ཡང་ཅིག་ཨེག་ཊི་བི་ཊི་འགྲོ་ཅིག་ལམ་ཁ་ལ་མཐོང་འགྲོ་བྱས་སོང་ན་ར་རྣམ་པ་ཚོར་ཆུ་ཆུ་ཟེར་ང་སྟོན་དགོས་ར། ཨ་ནི་གཞན་པ་ད་དུས་སྟོན་མི་དགོས་པ་བྱས། ཨ་ནི་ང་ད་ན་ཕར་དུས་ཟིན་ནས་གླེ་མར་ཀེ་ཊི་ལ་ཕར་འགྲོ། ཨ་ནི་ཉིན་གུང་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་དུས་ཟིན་མ་རང་ཅག་ཨ་ནི་ང་རང་ཕར་ལས་ཀ་ལ་ལོག་འགྲོ་ཡ་ཡིན། ཧོ། ད་དེ། ད་འདི་གང་ཚ་ད་གིན་ཡར་འཛེགས་ནས་སླེབས་དོ། ད་དེ་ནི་མ་ཏུ་ཟིན་ཏེ། འདི་གང་ཚ་མར་བབས་ཡར་དེ་མི་གི། འོག་ལ་ལམ་ཁ་ཅིག་དོ། འདི་བ་དེ་མར་བབས་ཡར་ད་མར་བབས། ནི་ང་ད་ཏུ་འགྲོ་བར་དེ། འདི་དཀྱིལ་མ་ལ་རི་ཅིག་དོ། རི་དེ་ཁ་ཐུག་ཕུ་འོག་ལ་ད་འགྲོ་བར་ད་ང་། གོམ་པ་ཅན་དོ། ལགས་སོ། ཨ་ནི། མཐའ་དོན་དུ་ལ། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་། ཨ་ནི་བོད་ཀྱི་བདེ་རྩ་མགྱོགས་ནས་མྱུར་དུ་གསལ་བའི་ཨ་ནི་དུས་ཕྱིན་ནས་ལ་དྭགས་ཀྱི་ག་རེ་ཟ་དེ། Japanese Temple བརྒྱུད་ནས་དོ། ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་དེ་མཇུག་མ་གི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་གྱི་སྨོན་ལམ་ཡོད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།